དང་པོའི་ན་ཆུང་གི་བརྩེ་དུང་། དྭངས་བསིལ་ཆུ་ངོགས་ཀྱི་ཟླ་བ། ཝེ། ཝེ། ང་བ་རང་ག་ཡོད། ང་ཕྱི་ལོགས་ཅིག་ལ་ཡོད། ཨ་ལས་དེ་རིང་གུང་སེང་རེད་པས། ཨོ་གུང་སེང་རེད་དེ་རིང་། ཁྱེད་རང་ག་ཡོད། ང་ནང་ལ་ཡོད། ཨ་ལས། རང་ད་ལྟ་ཕྱི་ལོགས་ལ་ལས་ཀ་བྱེད་ཀྱི་ཡོད་པས། ལས་དམིགས་བསལ་མེད་ད། ཨ་ལས། ཡ་ཡ། བྱས་ན་ང་ལ་ལས་ཀ་མེད། ང་གཉིས་མཉམ་པོ་གཙུག་ལག་ཁང་ནང་འགྲོ་གས། གཙུག་ལག་ཁང་། ཨོ་འགྲོ་འགྲོ་བྱེད་ཀྱི། ཨ་ནི། རང་ངའི་ནང་ལ་མར་ཡོང་གི་ཡིན། ཡང་ན་ང་རང་ཁྱེད་ལ་ཡར་ཡོང་ག། ཁྱོད་ཀྱིས་ང་ནམ་རྒྱུན་ང་ཚོ་ཇ་འཐུང་ས་ཅིག་ཡོད་པ། ཨོ་ད་རང་ལ་ངས་རང་སྒུག་བསྡད་འོ། ཡ་ཡ། ཨ་ནི་ང་སྐར་མ་10་ཙམ་སྒུག་གི་ས་རེད་རང་གིས། ཨོ་གལ་ཡོད་མ་རེད། ནི་རང་མགྱོགས་པོ་ཤོག་ངས་སྒུག་བསྡད་འོ། ཡ་ཡ། ཨ་ནི་ཐུག་དགོས་རྩིས་སུ་རེད་དུས། ཡ་ཡ་འོ་ཡ་ཡ་འོ།